ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཉི་མ་2་འགྲོ་བ་ཞིག་ནང་ལ་ལྷག་སོང་ར། ཕྱི་རོལ་འགྲོ་ཡ་རག་མ་སོང་། ད་ལྟ་ར་ནང་དུ་ཚོ་འདི་ཚོ་པར་ད་དེ་ཚོ་པར་རྒྱབ། གློག་དེ་ཚོ་པར་ཡིན་པ། ཚང་མ་གློག་དེ་ཚོ་པར། མཆོད་མེ་པར་ཚང་མ་བྱས་ཡིན་པ། མཆོད་མེ་པར་བྱས། པར་ད་དེ་ཚོ་རྒྱབ་བྱས་ཡིན་ར། ཨ་ནི་དེ་རིང་ཉི་མ་2་འགྲོ་བ་ཞིག་ནང་ལ་བསྡད་ཡིན་པ། ག་ཅི་ལབ་ན། དེ་རིང་ང་ཞོགས་ཀས་དུ་བ་ཅིག་ལ་ཨན་བོག་སིང་བྱས་ཚར་སྐབས་ལ་གཟུགས་པོ་ཚང་མ་ཏོག་ཙམ་བདེ་པོ་མེད་རྒྱུ་འདྲ་པོ་ཆགས་སོང་། ངའི་བེད་རུམ་དེ་ད་ལྟ་སྒེའུ་ཁུང་དུ་ཚང་མ་བརྒྱབ་ཡིན་པ། བློ་བཟང་ཇེག་སན་ལ་སང་ཉིན་ཆེད་དུ་ཉོ་ཆ་རྒྱག་ག་འགྲོ་སོང་། སང་ཉིན་ཐེངས་གྷི་ཝིང་སྤུན་ཀྱག་དེ་ཚོ་ནང་སླེབས་ཀྱི་ཡོད། ཨ་ནི་ད་ལྟ་ག་གློག་དེ་ཚོ་ཕར། བེད་རུམ་ག་གློག་དེ་ཚོ་ཕར་བསད་བྱས། ཨ་ནི་དེ་ཊེ་བལ་ལེམ་དེ་སྤར་ཡིན་པ། བློ་བཟང་པ་ཏྲེ་པ་དེ་ལ་ངས་ཉོ་ཆ་རྒྱག་ག་བཏང་ཡིན་པ། སང་ཉིན་ཁ་ལག་བཟོ་ཡས་ག་ཅི། སང་ཉིན་ཁ་ལག་བཟོ་ཡས་ག་ཅི་ཉོ་ཆ་རྒྱག་ག་བཏང་ཡིན། ཨ་ནི་ང་ད་རེས་ཉི་མ་2་འགྲོ་བ་དེ་རེད་ཟིན་དེ་ཡིན་པ། ག་ཅི་ལབ་ན། ཨ་ནི་ག་ཅི་ལབ་ན། དེ་རིང་ཞོགས་ཀས་འོ་ང་དེ་རིང་ཨན་བོག་སིང་བྱས་དེ་ར། ཨན་བོག་སིང་ཁ་ས་ཨན་བོག་སིང་བྱས་དེ་ཤི་པ་ར་ལ་གཟུགས་པོ་ཏོག་ཙམ་པི་ཆ་སི་ཉོབ་ཏོ་འདྲ་པོ་བྱས། གཟུགས་པོ་ཉོབ་ཏོ་ཉོབ་ཏོ་འདྲ་པོ་ཆགས་སོང་། ཨ་ནི་སྣ་ཁུང་འདི་ཡ་སྣ་ཁུང་འདི་ཏོག་ཙམ་འགག་དེ་གི་འདྲ་པོ་བྱས། ཨ་ནི་འདི་ནས་ནི་བྱེད་ཀྱི་ར། ཨ་ནི་འདི་ན་ནི་སྣ་ཁུང་འདི་སྣ་ཁུང་འདི་ད་ཡ་མ་འདྲ་པོ་བྱས་སོང་། དེ་ཅུང་ངོ་དེ་ན་ནི་མི་འདི་དེ་སྣ་ཁུང་དེ་འདུག་ཨ། སྣ་ཁུང་འདི་འགག་ར། འདི་ན་དེ་ཤི། འདི་ལ་འདི་འདི་ནི་ཕྱེད་ཀ་ན་དེ་ཤི། ཨ་ནི་གཟུགས་པོ་ཡང་ཉོབ་ཏོ་ཆགས་སོང་། ཨ་ནི་ནང་ལ་དེ་ཏོག་ཙམ་དེ་ན་དེ་ཏོག་ཙམ་དེ་གོ། ཨ་ནི་འདི་ནང་ལ་དེ་ཨ་ནི་འདི་བྱས་ཡིན་པ། ག་རེ་ཟ། ཡ་མ་དེ་གཙང་མ་འདྲ་པོ་བཟོས། ང་རང་བུ་མོ་མཉམ་དུ་སྐད་ཆ་བཤད། ཨ་ནི་ནང་དུ་ཚོ་ཝེ་ཀྱུམ་དུ་བཏང་། པུ་ར་གཙང་མ་བཟོས། ཨ་ནི་ཉིན་གུང་ཁ་ལག་བཟོས་ཡིན་པ། དེ་རིང་ངས་བི་རི་ཡ་ནི་པ་ལའོ་འདྲ་པོ་བཟོས་བཞག་ཡིན་པ། ཁ་ལག་མ་ལོགས་ཀ་ལོགས་ཀ་བཟོས་ཀྱི་འདི་མི་འདུག་གཟུགས་པོ་ཚང་ཉོབ་ཏོ་ཆགས་དེ་ཤག་ཨ་ནི་པ་ལའོ་འདྲ་པོ་བིཕ་གི་པ་ལའོ་འདྲ་པོ་ཅིག་བཟོས། ཨ་ནི་དེ་ནས་ནི་བློ་བཟང་ལས་ཀ་ནས་སླེབས་སོང་ར། ཨ་ནི་སླེབས་ང་ཚོ་གཉིས་ཁ་ལག་ཟ། ཨ་ནི་ང་སྨན་ཅིག་ཟ་ཡིན་པ། སྨན་ཅིག་ཟ་ནས་ད་ཨ་ནི་ང་ཏོག་ཙམ་ཉལ་ཡིན། ཉལ་ནས་ཕལ་ཆེར་ཆུ་ཚོད་1་པ་ནས་ཉལ་ཡིན་ན་གང་ཤེས། ཏོག་ཙམ་རི་ལེགས་ཡིན་བསྡད་དེ་ཡིན་པ། ཨ་ནི་དེ་ནས་ཡར་ལངས་ཡིན་ད་ཏོག་ཙམ་ཕི་རེཤ་འདྲ་པོ་ཆགས་ཤག་ཁ་ཅིག་ན་རོ་བྱེད་དུས་སྨན་ཟ་བཞིན་པ། སྨན་ཟ་ཡོད་དུས་ཙམ་པ་ལ་ཁོ་ན་ཐུབ་ཀྱི་མི་འདུག་ཨ། འོ་དེ་ང་གློ་དེ་འདྲ་རྒྱག་གི་མི་འདུག་ཡིན་ནའི་གཟུགས་པོ་དཔེ་ཉོབ་ཏོ་འདྲ་པོ་ཆགས་ཡོད། ཁ་ཅིག་ན་ངའི་སྦྱིན་བདག་གི་སྤུ་གུ་དེ་ཆམ་པ་རྒྱག་བསྡད་འདུག་ཨ། སྤྲང་པོ་དེ་ཁོ་ཁ་ཅིག་ང་སྤུ་གུ་ན་ཚ་ག་དུས་ན་མི་འདུག་ང་ཚོ་སྤུ་གུ་ན་ཚ་ག་དུས་ན་མི་འདུག་སྤུ་གུ་རྩ་ནས་དགོས་ཀྱི་རེད། ག་རེ་ཡིན་ན་མ་ནི། ཨ་ནི་ང་རང་ཚོའི་ཐག་མ་ན་ཅིག་ཐང་ཐང་ཡོད་ན་མ་ནི་སྤུ་གུ་རྩ་ན་ཚ་དགོས་ཀྱི་ཨེ་འགྲོ་བ་རེད་ཤག་ཨ་ནི་དེ་འདྲའི་འདྲ་པོ་ཅིག་རེད། ཨ་ནི་ནང་ལ་བསྡད་བཞག་ཡིན་དེ་རིང་། ནང་ལ་བསྡད། ཨ་ནི་ཡར་མར་ནང་ལ་ཙག་ག་ཙིག་གི་གཙང་མ་བཟོས་ནས་པུ་ར་བཟོས་བཞིན་པ། སང་ཉིན་བཟོས་མོ་བ་བྱས། སང་ཉིན་བཟོས་མོ་བ་བྱས་གཙང་མ་བཟོས་བཞག་ཡིན། ཨ་ནི་སང་ཉིན་ཁོང་ཚོ་སླེབས་དང་ཨ་ནི་དགོང་དག་ག་ཅིག་ཁ་ལག་བཟོས། ཁ་ལག་དགོང་དག་རུ་བ་དེ་ཞུ་གི་བྲེལ་བ་མི་འདུག་ཨ། འོ་དེ་བྱས་ནས་ཨ་ནི་ཁོང་ཚོ་སྤུན་ཀྱག་དེ་ཚོ་ནང་ལ་སླེབས་ནས་ཁོང་ཚོ་རོགས་པ་བྱེད་དགོས་ལ་སང་། ཨ་ནི་དེ་རིང་ང་ནང་ལ་བསྡད་རེས་འདྲ་པོ་བྱས་ཨ་རམ་བྱས་བསྡད་ཡིན་ར། ཨ་ནི་བ་དུམ་དེ་ཚོ་པར་གཙང་མ་བཟོས། དེ་རིང་ངས་བ་དུམ་ཚང་མ་བཀྲུས་ཡིན་པ། བཀྲུས། གཙང་མ་བཟོས། ཝེ་ཀྱུམ་བཏང་། སྨན་གཏོར་ཚང་མ་ཕྱི་ཐག་རྒྱག་བྱས་ཡིན་ར། བ་དུམ་དེ་གཙང་མ་གཙང་རྐྱང་ཡིན། སང་ཉིན་བཀྲུས་མོ་གོ་བྱས། ཨ་ནི་སང་ཉིན་ང་ལས་ཀ་ཐོལ་པ་ཆགས་མ་ར། ཨ་ནི་འོ་འདྲ་པོ་རེད། ཨ་ནི་འོ་འདྲ་དེ་བློ་བཟང་དེ་ཇ་བེ་ཇ་ཞིག་བཟོས་སོང་། ཇ་བེ་ཇ་ལྷག་མ་ཏོག་ཙམ་ལྷག་ཤག་ཨ་ནི་ད་ལྟ་འདི་ལ་བི་རི་ཡ་ནི། བི་རི་ཡ་ནི་ལབ་དགོས་རེད་ཁ་ལ། ད་པ་ལའོ་འདྲ་པོ་བྱོས། ང་ཚོ་གི་པ་ལའོ་ལབ་ཀྱི་ཡོད་དེ། ལྷག་ཤག་འདི་དགོང་དག་ཟ་ཡ་ཡིན། བློ་བཟང་གཉིས་ཆག་ཆག་ངས་བློ་བཟང་ལ་འདི་ཉོས་ལབ་ཡིན་པ། ག་རེ་ཟ། ཞིམ་པོ་དཔེ་ཆགས་ཤག་ང་ཐ་ལི་གཉིས་ཟ་ཡིན། བློ་བཟང་ལ་ངས་མོག་མོག་ཉོས་ལབ་ཡིན་པ། ཕྲོ་ཛན་མོག་མོག་ཉོས་ལབ་ཡིན་པ། ཨ་ནི་དགོང་དག་དེ་རིང་མོག་མོག་བཟོས་ནས་ཟ་དགོས་བསམ། ཡུན་རིང་པོ་འགྲོ་སོང་མོག་མོག་ཟ་མེད་པ། ཨ་ནི་མོག་མོག་གཅིག་དེ་རིང་ཌི་ནར་ཟ། ཨ་ནི་མོག་མོག་ལྷག་རྒྱུ་ལྷག་མ་ཚང་མ་སང་ཉིན་བཙོས་ཡིན་པ། སང་ཉིན་ང་ཚོ་ད་ཊར་ཀི་བྱས། ཨ་ནི་ང་ག་རེ་འབྲས་དང་ང་སང་ཉིན་བི་ཌིའོ་བཟོ་དགོས་ར། ང་ཚོ་སང་ཉིན་ཁ་ལག་ག་རེ་ག་རེ་བཟོ་དགོས་འདུག་བི་ཌིའོ་བཟོ་གི་བཟོ་བྱེད་དགོས། ཨ་ནི་དངོས་གནས་བྱས་ན་ང་དེ་རིང་ཊེ་ཌར་ཇོ་ལ་འགྲོ་དགོས་བསམ་ཤག་ར། མེ་ཏོག་ཉོ་ག་ལ། མེ་ཏོག་དཔེ་ཉོས་རག་མ་སོང་། གཅིག་བྱས་ན་ང་སང་ཉིན་བློ་བཟང་ལ་ཧོམ་ཌི་པོ་ལ་བཏང་ཡིན་པ། ཞོགས་ཀས་ཁོ་དེ་ལས་ཀ་འགྲོ་ན་ཧོམ་ཌི་པོ་ལ་འགྲོ་ནས་མེ་ཏོག་དེ་ང་ཚོ་ཁྲི་སི་མཱས་ཀྱི་མེ་ཏོག་ཅིག་ཡོད་ཨ། དམར་པོ་ཅིག་ཡོད་ཨ། ང་འོ་འདི་དེ་རིང་དངོས་གནས་བྱས་ན་ང་དེ་རིང་ཊེ་ཌར་ཇོ་ལ་ཊེ་ཌར་ཇོ་ལ་འགྲོ་ནས་མེ་ཏོག་ཉོ་དགོས་བསམ་ས་ཡ། ཨ་ནི་ཊེ་ཌར་ཇོ་འགྲོ་ཡ་རག་མ་སོང་། གཟུགས་པོ་བདེ་པོ་མི་འདུག་ར། གཟུགས་པོ་ཏོག་ཙམ་ཉོབ་ཏོ་འདྲ་པོ་ཆགས་ན་ཨ་ནི་ག་རེ་དགོས་བྱེད་སྙིང་བྲོ་མི་འདུག་ང་རང་གི་པི་ལེན་དེ་དེ་ནས་ག་རེ་ལ་ནང་དུ་གཙང་མ་བཟོས། ཨ་ནི་ང་ཇེག་སན་ལ་འགྲོ། འཇོམ་ཆ་དེ་ཚོ་བརྒྱབ། ཊེ་ཌར་ཇོ་ལ་འགྲོ། མེ་ཏོག་ཉོ་ག་འགྲོ་བྱེད་དགོས་བསམ་ས་ར། དེ་རིང་འཆར་གཞི་པུ་ར་འཁྲུགས་སོང་། ཨ་ནི་གཟུགས་པོ་པུ་ར་ཉོབ་ཏོ་འདྲ་པོ་ཆགས་བྱས་ར། ཨ་ནི་ནང་ལ་བསྡད་ཤག་ར། འགྲོ་ཉོ་ཨ་ནི་ཁོ་བློ་བཟང་ཉོ་བའི་རྒྱག་ག་ཁོ་རང་འགྲོ་དགོས་ལབ་ཟེར་ར་ཡ། ཨ་ནི་ཁོ་འགྲོ་སོང་། ཨ་ནི་ང་འགྲོ་གི་མི་འདུག་ནང་བསྡད་བཞག་ཡིན། དེ་རིང་ཉི་མ་གཉིས་ང་ནང་ཏོག་ཙམ་རི་ལེགས་ཡིན་བསྡད་ཡིན། ག་ཅི་ལབ་ན། ཡང་ན་གི་ན་གི་ལ་ཡ་ཡ་མ་འགྲོ་དེ་ག་བྱེད་ན་ཡ་སང་ཉིན་ཐེང་སི་གི་བིང་དེ་ལ་མི་ཚང་མ་འཛོམས་འཛོམས་བྱེད་དེ་ཟེར་བ་ན་དེ་ན་ཆོ་མི་འདུག་ཡ། འོ་དེ་བྱེད་ནས་སྨན་དེ་ཚོ་ཟ་གཟུགས་པོ་རེ་ཟིན་ཨ་རམ་ཟིན་བསྡད་ཡིན་ར་དེ། ཨ་ནི། ཨོ་འདྲ་བ་རེད། ཨ་ནི་ད་ད་ལྟ་ཉོ་བཅོས་བྱས་ནས་ཚུར་སླེབས་ན་ཨ་ནི་ང་མོག་མོག་དེ་བཟོས་ནས་ཟ་ཡིན་པ། མོག་མོག་ཟ་ཡིན་འགྲོ་སྟེ་རེད། ཨ་ནི་ང་ད་ལྟ་དེ་ཆ་ང་དེ་ག་དུས་ལ་ཆུ་ཚ་བོ་བཏུང་གི་ཡོད། ཆུ་ཚ་བོ་ཇ་དམ་གང་བཟོས། ཨ་ནི་དེ་ཆུ་ཚ་བོ་དེ་ལ་ངས་ཀྱི་ཧོར་ལིགས་ཐུར་མ་གཉིས་བླུགས་ཡིན་ར། ཧོར་ལིགས་ཐུར་མ་གཉིས་བླུགས་ནས་འོ་དེ། ཧོར་ལིགས་ཐུར་མ་གཉིས་བླུགས་ནས་བཏུང་ཡིན་པ། ཨ་ནི་འདི་ཁ་སང་ངས་ཀྱི་ད་ཡིན་ཞོགས་ཀས་ཨན་བོག་སིང་བྱེད་ས་འོ་འདི་རེད། དཔེ་ཡག་པོ་འདུག་དེ་ནང་འདི་བཞག་བཞག་ཡ། ཨ་ནི་འོ་འདྲ་རེད། ད་དེ་ང་ཊི་ཝི་འདྲ་བོ་ལྟ་ཡིན་ན་ཞེ་ན་ང་མིག་ཤེལ་གོན་གི་ཡོད། ག་ཅི་ལབ་ན་མིག་ཤེལ་དེ་མ་གོན་ན་དཔེ་ཡག་པོ་མཐོང་མི་འདུག་ད་ཅི་ནས་ཡུ་ཊུབ་འདྲ་བོ་ལྟ་བསྡད་པ། བློ་བཟང་22ག་ལྟ་བསྡད་པ། ཡུན་རིང་པོ་ལྟ་མེད། ལྟད་མོ་ཆོག་མང་པོ་འདྲ་བོ་ལྟ་ཡི་འདུག་ལྟད་མོ་ཆོག་རོ་ཅི་རེད། ངས་མ་མོ་ག་མཚམས་མཚམས་ལྟ་གི་ཡོད། སྤུ་གུ་དེ་དཔེ་ནག་འགྲོ་འདུག་ནོ་བ་ལ་ཡི་དེ་དང་། ནོ་བ་སྙིང་རྗེ་དེ་དང་གདོང་པ་དེ་ཨེ་འདྲ་སྙིང་རྗེ་མོ་ཞིག་ང་སྤུ་གུ་དེ་ཨེ་འདྲ་སྙིང་རྗེ་མོ་མཐོང་འདུག་ཁ་ཤས་ནག་འགྲོ་ཁྲ་ཞིག་སྤུ་གུ་དེ། སྤུ་གུ་དེ་གི་བྱས་ནས་མི་འདུག་ལྟད་མོ་ལྟ་སྙིང་བྲོ་ཡ་བྱེད་བ། ཨེ་འདྲ་རོ་འདུག་སྤུ་གུ་དེ་དཔེ་ཀིའུཊ་ཤ་ཚ་མོ་དཔེ་འདུག་སྤུ་གུ་དེ། ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་དང་ཁོ་མཐོང་གི་རེད། ཨ་ཅེ་སྙིང་རྗེ་ལ་ནོ་བ་སྙིང་རྗེ་ལ་ལྟ་ནི་སྙིང་རྗེ་ལ་ང་ཚོ་ནང་མི་ཚང་མ་སྤུན་ཀྱག་དེ་ཚང་མ་ལྟ་གི་ར། ཨ་ཚོ་དང་ང་ཚོ་དེ་ལྟ་གི་ར། བློ་བཟང་22ག་ཅེ། བློ་བཟང་22ཁྱོད་རང་ངའི་བི་ཌིའོ་ལྟ་གི་ཡོད་ན། ང་ཚོ་ཁྱོད་རང་ངའི་བི་ཌིའོ་ལྟ་གི་ཡོད། ཁྱོད་རང་གི་བུ་ནོ་བ་དཔེ་སྙིང་རྗེ་མོ་འདུག་ནག་འགྲོ་གི་འདུག་ཤ་ཚ་མོ་དཔེ་འདུག་ང་ཚོ་ནང་མི་ཚང་མ་ནོ་བ་ལ་དཔེ་ནག་འགྲོ་གི་རེད། ནོ་བ་མཐོང་ར་ང་ཚོ་ཨ་སུ་ཁོང་ཚོ་ཨ་དེ་སྙིང་རྗེ་ལ་གང་བྱེད་ང་དེ་གདོང་པ་ལྟ་ད་ལ་ཅོ་སྙིང་རྗེ་ཅོ་ར། ནག་འགྲོ་དཔེ་དེ་ད་གདོང་པ་ལྟ་ད་དཔེ་ཀིའུ་ཊི་ཞིག་ད་ད། དོ། སྤུ་གུ་དཔེ་རྫིག་པོ་ཞིག་གི་ཨ་ཕ་འདྲ་བོ་ཞིག་ཨེ་ལེགས་འདྲ་བོ་འདུག་ཨེ་ལེགས། ཇེ་ཁོ་དེ་ཇེ་མ་ཆེན་པོ་ཆགས་ན་ཨ་ཕ་ཆགས་པ་ཆ་ཆང་ཆགས་ས་རེད། ཨ་ནི་འོ་འདི་རེད། ད་ཅི་བློ་བཟང་22ག་བི་ཌིའོ་གཉིས་ལྟ་ཚར་ཡིན། ད་འདི་གསུམ་པ་རེད་བ། ཨ་ནི་ང་ད་བི་ཌིའོ་ད་ངས་ད་ག་བི་ཌིའོ་ཅིག་བཟོས་བཞིན་པ་དེ་རིང་། ཨ་ནི་ཨན་བོག་སིང་དེ་ད་ངས་བླུགས་ཚར་ཟིན། ཨན་བོག་སིང་དེ་འོ་ལྟ་ཤག་ཐུགས་རྗེ་གནང་། གང་མང་མང་ལྟ་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱས་ནས་གང་མང་མང་བྱེད་རོགས་བྱེད་ལབ་ཡིན་ར། ཡ་ཡ་གི་ཊི་བེ་ཊན་ཡ་ཡ་ཊི་བེ་ཊན་བི་ལོག་ལ་ལའིཀ་དང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་ར། ད་དེ་རིང་སང་ཉིན་གནངས་ཉིན་གཞེས་ཉིན་སེ་ཊར་ཌེ་སན་ཌེ་བར་དུ་པུ་ར་བི་ཌིའོ་བཟོ་ཡ་ཡིན་ར། སང་ཉིན་བྱས་ནས་ང་ཐེང་སི་གི་བིང་ར་ང་ཁ་ལག་ག་རེ་བཟོ་གི་འདུག་ཨ་ནི་ཌེ་ཀོ་རེ་ཤན་དེ་ཚོ་ག་འདྲ་ག་འདྲ་བྱས་ཤག་ཨ་ནི་དེ་ཚོ་ཚང་མ།